འཛིན་གྲྭ་གསུམ་པའི་སློབ་ཕྲུག་ཚོ་ཁམས་བཟང་། དེ་རིང་རྣམ་པ་ཚོ་ལ་ངས་སློབ་ཚན་གཉིས་པ་དེ་ངོ་སྤྲོད་ཞུ་ཡས་ཡིན། སློབ་ཚན་གཉིས་པ་དེ་གི་མཚན་དེ་ལ་ཡ་རི་མོར་བལྟས་ནས་ཡི་གེ་སྦྱོང་བ་དོན་དུ། ད་རི་མོ་ལ་བལྟས་ནས་ང་ཚོ་ཡི་གེ་སྦྱང་དགོས་རེད་ཞེས་པའི་དོན་རེད། གཤམ་ལ་ངས་རྣམ་པ་ཚོ་ལ་རི་མོ་ལ་བལྟས་བྱས་ཡི་གེ་སྦྱང་སྟངས་དེ་ག་འདྲ་ཡིན་མིན་ཅིག་ངོ་སྤྲོད་ཞུས་པ་ཡིན་ན། དང་པོ་དེ་ལ་ཡ་ཕྲུ་གུ་ཚོ་ལ་ནི་སློབ་ཕྲུག་བྱས་དཀྱིལ་མ་ལ་རྒན་ལགས་དེ་འདྲས་བསྡད་འདུག་ཨ། རི་མོ་དེ་བལྟས་པ་ཡིན་ན་ག་རེ་མཚོན་གྱི་འདུག་ཞུས་པ་ཡིན་ན། ཟུར་དེ་ཡི་དེ་སློབ་ཕྲུག་དང་དཀྱིལ་མ་དེ་དགེ་རྒན་ཡིན་པ་མཚོན་གྱི་འདུག་ཨ། སོང་ཙང་རི་མོ་དེ་ལ་བལྟས་བྱས་དྲི་བ་ག་རེ་རེད་ཞུས་པ་ཡིན་ན། ཁྱེད་ད་ཆ་ཅི་ཞིག་བྱེད་བཞིན་ཡོད། ཨ་ནི་ཁྱེད་རང་ད་ཆ་ཟེར་དུས་ཙམ་པ་ལ་དེང་སང་། Right now. ཅི་ཞིག་ཟེར་དུས་ཙམ་པ་ལ་ག་རེ་བྱེད་བཞིན་ཡོད། དོན་དུ་ཁྱེད་རང་ག་རེ་བྱེད་བཞིན་ཡོད། སློབ་སྦྱོང་། སློབ་སྦྱོང་བྱེད་བཞིན་ཡོད། ང་ཚོ་ད་ཆ་སློབ་སྦྱོང་བྱེད་བཞིན་པའི་སློབ་ཕྲུག་ཅིག་ཡིན། ང་ཚོ་ད་ཆ་སློབ་སྦྱོང་ལེགས་པའི་སློབ་ཕྲུག་ཡིན། ད་དྲི་བ་དེ་ལ་ལན་ག་རེ་སླེབས་རེད། ད་ཁྱེད་རང་ཚོ་ད་ལྟ་ག་རེ་བྱེད་ཀྱི་ཡོད་ཅེས་དྲི་བ་དེ་བསྐུལ་ཡོད་རེད་བ། སོང་ཙང་དྲི་བ་དེའི་ལན་དེ་ལ་ཡང་ག་རེ་རེད་ཞུས་པ་ཡིན་ན། སློབ་སྦྱོང་། སློབ་སྦྱོང་བྱེད་བཞིན་ཡོད། ང་ཚོ་སློབ་སྦྱོང་བྱེད་བཞིན་ཡོད། ང་ཚོ་ད་ཆ་སློབ་སྦྱོང་བྱེད་བཞིན་པའི་སློབ་ཕྲུག་ཅིག་ཡིན། དེ་ཡིན་དུས་ཙམ་པ་ལ་ཡ་ང་ཚོ་རྒན་དེང་ད་ལྟའི་ཆ་ལ་ཡ་ཨ་ནི་སློབ་སྦྱོང་བྱེད་བསྡད་ཀྱི་ཡོད་པའི་ཨ་ནི་ང་ཚོ་སློབ་ཕྲུག་ཅིག་ཡིན། ང་ཚོ་ད་ཆ་སློབ་སྦྱོང་ལེགས་པའི་སློབ་ཕྲུག་ཡིན། ང་ཚོ་ད་ཆ་ཨ་ནི་སློབ་སྦྱོང་ལེགས་པ་ཟེར་དུས་ཙམ་པ་ལ་སློབ་སྦྱོང་ཨ་འདི་ཡོད་ཅིག་སློབ་སྦྱོང་ལ་འབད་བརྩོན་བྱེད་བསྡད་མཁན་གྱི་དོན་དུ་སློབ་སྦྱོང་ལ་འབད་བརྩོན་བྱེད་བྱས་ཨ་ནི་སློབ་སྦྱོང་ཡག་པོ་སྦྱང་མཁན་གྱི་ཨ་ནི་སློབ་ཕྲུག་ཅིག་ཡིན་ཞེས་པའི་དོན་རེད། སློབ་ཁྲིད། སློབ་ཁྲིད་ལ་ཉན། རིག་པ་བསྒྲིམས་ནས་སློབ་ཁྲིད་ལ་ཉན། ད་པར་རིས་འདི་ལ་བལྟས་པ་ཡིན་ན་རི་མོ་འདི་ནང་ལ་ཨ་ནི་སློབ་ཕྲུག་འདི་ཚོ་རྐུབ་བཀྱག་ལ་བཞུགས་བྱས་ཨ་ནི་སྒང་ལ་རྒན་ལགས་འདི་ཡར་བཞེངས་བྱས་ཨ་ནི་ཕྲུ་གུ་འདི་ཚོ་ལ་ཨ་ནི་ད་སློབ་ཁྲིད་བྱེད་ཀྱི་འདུག་ཨ། སློབ་ཁྲིད་ཟེར་དུས་ཙམ་པ་ལ་ཨིན་ཇི་སྐད་ཐོག་ནས་ཞུས་པ་ཡིན་ན་ཊི་ཆིང་ཟེར་གྱི་རེད། སློབ་ཁྲིད་ལ་ཉན། རྒན་ལགས་ཀྱིས་ཡ་ཁྱེད་རང་ཚོ་ལ་སློབ་ཁྲིད་དེ་འདྲ་བསླབ་དུས་སྐབས་སུ་ཨ་ནི་སློབ་ཁྲིད་ལ་ཉན། རིག་པ་བསྒྲིམས་ནས་སློབ་ཁྲིད་ལ་ཉན། རིག་པ་བསྒྲིམས་ནས་ཟེར་དུས་ཙམ་པ་ལ་ཁྱེད་རང་ཚོ་གིས་རྒན་ལགས་ཀྱིས་སྒང་ནས་སློབ་ཁྲིད་བྱེད་དུས་ཙམ་པ་ལ་ཡ་དེ་ལ་ཡ་རིག་པ་བསྒྲིམས་ནས་དོན་དུ་ད་རང་སྒང་ལ་ཡ་རྒན་ལགས་ཀྱིས་གང་གསུངས་པ་དེ་ཡག་པོ་བྱས་ནས་ཉན་ནས་ནི་སློབ་ཁྲིད་ལ་ཉན་དགོས་རེད་ཞེས་པའི་དོན་རེད། དཔེར་ན་རིག་པ་བསྒྲིམས་ཟེར་དུས་ཙམ་པ་ལ། དཔེར་ན་ཨིན་ཇི་སྐད་ཐོག་ནས་ཞུས་པ་ན་ཀོན་སེན་ཊི་རེཊ་བྱས་ནས་རྒན་ལགས་ཀྱིས་ག་རེ་གསུང་གི་འདུག་སྒང་ནས་འོ་འདི་དེ་ལ་ཡ་ཡག་པོ་བྱས་བྱས་ནས་རྣམ་པ་ཚོ་གིས་སློབ་ཁྲིད་དེ་ལ་ཉན་དགོས་རེད་ཞེས་པའི་དོན་རེད། གང་ཡིན་ཞུས་ན་ཁྱེད་རང་ཚོ་གིས་སྒང་ནས་རྒན་ལགས་ཀྱིས་སློབ་ཁྲིད་བྱེད་དུས་ཙམ་པ་ལ་བསམ་བློ་གང་བྱུང་མང་བྱུང་བཏང་། ད་ནང་བཞིན་ཅིག་ཕྱི་ལོགས་ལ་རྩེད་མོ་རྩེ་གི་ཡོད་པའི་བསམ་བློ་འདྲ་བོ་ཞིག་དང་ཡང་མིན་ན་ཅིག་བསམ་བློ་འདྲ་བཏང་སྐད་ཆ་འདྲ་བཤད་ད་ནང་བཞིན་གཉིད་འདྲ་ཁུག་དེ་འདྲ་བྱས་པ་ཡིན་ན། ཨ་ནི་རྒན་ལགས་ཀྱིས་སློབ་ཁྲིད་དེ་གོ་གི་མ་རེད་བ། སོང་ཙང་རིག་པ་བསྒྲིམས་བྱས་ཨ་ནི་ཕ་གི་རང་ལ་བལྟས་ནས་ནི་བསམ་བློ་དེ་ག་རང་སྒང་ལ་བཞག་བྱས་ནི་སློབ་ཁྲིད་ལ་ཉན་དགོས་རེད་ཞེས་པའི་དོན་རེད། ཨ་ནི་དེའི་གཤམ་ལ་ཡ། ཨོ་དྲི་བ་དེ་ག་རེ་འདུག་ཞུས་པ་ན། ཁྱོད་ནར་སོན་ན་ཅི་ཞིག་བྱེད་རྩིས་ཡོད། ཁྱོད་ནར་སོན་ན་ཟེར་དུས་ཙམ་ནར་སོན་ན་ཟེར་དུས་ཙམ་ལ་ཡ་ཁྱེད་རང་ཡ། ཏིག་ཙམ་ཆེན་པོ་ཆགས་ནས་ཅི་ཞིག་བྱེད་རྩིས་ཡོད་ཟེར་དུས་ཙམ་ཅི་ཞིག་ལབ་ན་གོང་དུ་ཞུས་པ་ནང་ལྟར་བྱས་བྱས་ཅི་ཞིག་ཟེར་དུས་ཙམ་ལ་ག་རེ་བྱེད་རྩིས་ཡོད་ཟེར། ཁྱེད་རང་ཆེན་པོ་ཆགས་བྱས་ཁྱེད་རང་ག་རེ་བྱེད་རྩིས་ཡོད་པས་ཞུས་པའི་དོན་རེད། དེ་དུས་ཙམ་ལ་ཡ་ལན་དེ་ག་རེ་འདུག་དགེ་རྒན། དགེ་རྒན་བྱེད་རྩིས་ཡོད། ང་ནར་སོན་ན་དགེ་རྒན་ཞིག་བྱེད་རྩིས་ཡོད། ང་ནར་སོན་ན་དགེ་རྒན་ཡག་པོ་ཞིག་བྱེད་རྩིས་ཡོད། དེ་དུས་ཙམ་ལ་ཡ། ཨ་ནི་ཁོ་རང་ཆེན་པོ་ཆགས་དུས་ཙམ་ལ་ཨ་ནི་དགེ་རྒན་བྱེད་ཡ་ཡིན། ང་ནར་སོན་ན་ཟེར་དུས་ཙམ་ལ་ང་ཡར་ལོ་ཆེན་པོ་ཆགས་ནས་ཨ་ནི་ང་རང་དགེ་རྒན་ཞིག་བྱེད་ཡ་གི་འཆར་གཞི་ཞིག་ཡོད། དེ་དུས་ཙམ་ལ་ཡ། ང་ནར་སོན་ན་དགེ་རྒན་ཡག་པོ་ཞིག་བྱེད་རྩིས་ཡོད། དགེ་རྒན་ཡག་པོ་དགེ་རྒན་ཡག་པོ་ཟེར་དུས་ཙམ་ལ་ཡ། ཕྲུ་གུ་ལ་བསམ་ཤེས་བྱེད་ཐུབ་མཁན་དང་སློབ་ཁྲིད་ཡག་པོ་གནང་ཐུབ་མཁན་དང་དེ་འདྲ་གི་ཨ་ནི་དགེ་རྒན་ཡག་པོ་ཞིག་བྱེད་རྩིས་ཡོད། དེ་དུས་ཙམ་ལ་པར་རིས་དེ་ལ་གཟིགས་པ་ཡིན་ན་ཨ་ནི་རི་མོ་ཁོ་རང་དེ་ནང་ལ་ག་རེ་འདུག་ཨ་ནི་བུ་མོ་དགེ་རྒན་གྱིས་ཕྲུ་གུ་ཚོ་ལ་ཡི་གེ་བསླབ་བསྡད་ཀྱི་འདུག་ཨ་ནི་དེའི་གཤམ་གྱི་རི་མོ་དེ་ག་རེ་འདུག་རྒན་ལགས་ཅིག་གིས་ཕྲུ་གུ་དེ་ཚོ་ལ་ཨོ་ད་སློབ་ཁྲིད་བྱེད་ཀྱི་འདུག་ཨ། སློབ་ཁྲིད་ཟེར་དུས་ཙམ་ལ་ཊི་ཆིང་ཟེར་གྱི་རེད། ད་སློབ་ཁྲིད་སློབ་ཁྲིད། སློབ་མར་སློབ་ཁྲིད་བྱས། གསལ་ལ་དག་པའི་སློབ་ཁྲིད་བྱས། ད་སློབ་ཁྲིད་ཟེར་དུས་ཙམ་ལ་གོང་དུ་ཞུས་པ་ནང་ལྟར་བྱས་བྱས་ད་ཕྲུ་གུ་ལ་མར་ཡི་གེ་བསླབ་པ་དེ་ལ་ཡ་སློབ་ཁྲིད། སློབ་མར་སློབ་ཁྲིད་བྱས། སློབ་ཁྲིད་དེ་སུ་ལ་བྱེད་དགོས་རེད་ཟེར་དུས་ཙམ་ལ་ཡ་སློབ་མ་ལ་ཡ་སློབ་མ་ཟེར་དུས་ཙམ་ལ་སློབ་ཕྲུག་སི་ཊུ་ཌེན་ཊི་ཟེར་གྱི་རེད་བ། འོ་ལགས་སོ། དེ་དུས་ཙམ་ལ་ཡ་སི་ཊུ་ཌེན་ཊི་ལ་ཡ་སློབ་ཁྲིད་བྱེད་དགོས་རེད། སློབ་ཁྲིད་ཟེར་དུས་ཙམ་ལ་ཊི་ཆིང་བྱས་སློབ་ཁྲིད་བྱས། གསལ་ལ་དག་པའི་སློབ་ཁྲིད་བྱས་ཟེར་དུས་ཙམ་པ་ལ་ཁ་གསལ་པོ། ཕྲུ་གུ་ལ་མར་སློབ་ཁྲིད་བྱེད་དུས་ཙམ་པ་ལ་གསལ་པོ་ཁ་གསལ་པོ་དང་། ད་ག་ནང་བཞིན་དག་པའི་ཟེར་དུས་ཙམ་པ་གསལ་ལ་དག་པའི་ཟེར་དུས་ཙམ་པ་ལ་ཡ་ཁ་གསལ་པོ་དང་གོ་བདེ་བོ་དེ་འདྲ་གི་ཨ་ནི་སློབ་ཁྲིད་བྱེད། དེ་དུས་ཙམ་པ་ལ་དེ་འདྲ་བྱས་ནས་ཕྲུ་གུ་ལ་ཡ་ཡི་གེ་བསླབ་དགོས་རེད་ཞེས་པའི་དོན་རེད། ཨོ་དེའི་གཞུག་གུ་ལ་རི་མོ་དེ་ག་རེ་འདུག་ དེ་དེ་ལ་ཡ་བརྟག་དཔྱད་བྱེད་དུས་འདུག་ཚན་རིག་པ་ཅིག་གིས། དེ་དྲི་བ་དེ་ག་རེ་ཞུས་པ་ན། ཁྱོད་རང་ཆེན་པོ་ཆགས་དུས་ཅི་ཞིག་བྱེད་རྩིས་ཡོད། ཁྱེད་རང་ཆེན་པོ་ཆགས་ནས་རྗེས་མ་ད་ལོ་ཡར་སླེབས་དུས་ཙམ་པ་ལ་ཕོ་གསར་ཆགས་དུས་སྐབས་སུ་ཨ་ནི་ཁྱེད་རང་ག་རེ་རེ་བྱེད་རྩིས་ཡོད། ཚན་རིག་པ། ཚན་རིག་པ་ཟེར་དུས་ཙམ་པ་ལ་ཡ། ད་ལྟ་སའིན་ཊིསི་ཟེར་དགོས་རེད་བ། ཚན་རིག་པ་ཞིག་བྱེད་རྩིས་ཡོད། ང་ཆེན་པོ་ཆགས་དུས་ཚན་རིག་པ་ཞིག་བྱེད་རྩིས་ཡོད། ང་ནར་སོན་ན་ཚན་རིག་པ་མཁས་ཅན་ཞིག་བྱེད་རྩིས་ཡོད། དེ་དུས་ཙམ་པ་ལ་ཡ། ཁོ་རང་ད་ཆེན་པོ་ཆགས་དུས་ཙམ་པ་ལ་ཚན་རིག་པ་ཡི་བྱེད་ཡ་གི་འཆར་གཞི་ཡོད། དེ་དུས་ཙམ་པ་ལ་ཡ། ང་ཆེན་པོ་ཆགས་དུས་ཚན་རིག་པ་ཞིག་བྱེད་ཡ་ཡིན། དེ་ཡིན་དུས་ཙམ་པ་ལ་ང་ནར་སོན་ན་ཟེར་དུས་ཙམ་པ་ལ་ང་ཡར་ད་ལོ་20་སྒང་ལ་ཡར་སླེབས་དུས་ཙམ་པ་ལ་ད་མཐོ་སློབ་དང་དེ་ཚོ་ཚང་མ་ཐོན་ཚར་གཞུག་གུ་ལ་ཨ་ནི་ང་ཚན་རིག་པ་མཁས་ཅན་ཟེར་དུས་ཙམ་པ་ལ་མཁས་པ་ཨེག་སི་པར་ཊི་དེ་འདྲ་ཅིག་ང་བྱེད་ཡ་གི་འཆར་གཞི་ཡོད། འོ་དེ་ཡིན་དུས་ཙམ་པ་ལ་པར་དེ་འོ་གཤམ་གྱི་པར་དེ་ནང་ལ་ཨ་ནི་མི་ཅིག་བརྟག་དཔྱད་བྱེད་ཀྱི་འདུག་ཁོ་རང་གིས། འོ་ལགས་སོ། དེ་ཡིན་དུས་ཙམ་པ་ལ་བརྟག་དཔྱད། རྫས་འགྱུར་སྣ་མང་བརྟག་དཔྱད་བྱས། འཕྲུལ་ཆས་ལ་བརྟེན་ནས་རྫས་འགྱུར་སྣ་མང་བརྟག་དཔྱད་བྱས། བརྟག་དཔྱད་ཟེར་དུས་ཙམ་པ་ལ་ང་ཚོ་བརྟག་དཔྱད་བཏང་བ་དཔེར་ན་དབྱིན་སྐད་ཐོག་ནས་ཞུས་པ་ཡིན་ན་རི་སར་ཆི་བྱེད་ཀྱི་རེད་བ། རི་སར་ཆི་བྱས་བྱས་དོན་དུ་ཁོ་རང་རྫས་འགྱུར་སྣ་མང་ལ་བརྟག་དཔྱད་བྱས་ཟེར། རྫས་འགྱུར་ཟེར་དུས་ཙམ་པ་ལ་ཡ་ཁེ་མི་ཀལ་ཟེར་དགོས་རེད། ཁེ་མི་ཀལ་སྣ་མང་ཟེར་དུས་ཙམ་པ་ལ་སྣ་ཁ་མང་པོ། ཁེ་མི་ཀལ་མང་པོ་ཅིག་སྣ་ཁ་མང་པོ་ཅིག་ལ་ཨ་ནི་ཁོ་རང་བརྟག་དཔྱད་བྱེད་ཀྱི་ཡིན། བརྟག་དཔྱད་དེ་ག་འདྲས་བྱེད་ཀྱི་ཡིན་པ་ཟེར་དུས་ཙམ་པ་ལ་ཡ་འཕྲུལ་ཆས་ལ་བརྟེན་ནས་རྫས་འགྱུར་སྣ་མང་བརྟག་དཔྱད་བྱས་ཟེར། འཕྲུལ་ཆས་ལ་བརྟེན་ནས། འཕྲུལ་ཆས་ཟེར་དུས་ཙམ་པ་ལ་མ་ཤིན་ཟེར་གྱི་རེད་བ། སོང་ཙང་ཨ་ནི་འཕྲུལ་ཆས་ལ་བརྟེན་ནས་ཨ་ནི་ཁོ་རང་རྫས་འགྱུར་འམ་ཁེ་མི་ཀལ་སྣ་ཁ་མང་པོ་ཅིག་ལ་ཨ་ནི་བརྟག་དཔྱད་བྱེད་ཀྱི་ཡིན་ཟེར། དེ་དུས་ཙམ་པ་ལ་བརྟག་དཔྱད་ཟེར་དུས་ཙམ་པ་ལ་ཡ་རི་སར་ཆི་བྱས་པ་དེ་ལ་ཡ་བརྟག་དཔྱད་བྱེད་ཀྱི་གོ་རེད། ཨ་ནི་དེའི་གཤམ་ལ་ཡ་ད་རི་མོ་དེ་ནང་ལ་ད་སྨན་པ་ཞིག་འདུག་ཨ། འོ་ལགས་སོ། ད་དྲི་བ་དེ་ག་རེ་འདུག་ཞུས་པ་ན། ཁྱོད་ན་ཚོད་ལོངས་པའི་སྐབས་ཅི་ཞིག་བྱེད་རྩིས་ཡོད། ཁྱེད་རང་ན་ཚོད་ལོངས་པ་ཟེར་དུས་ཙམ་པ་ལ་ཡ་ན་ཚོད་ཟེར་དུས་ཙམ་པ་ལ་ལོ་ཨེཇ་ཟེར་བ་རེད། ལོངས་པ་ཟེར་དུས་ཙམ་པ་ལ་ལོ་དེ་ཟེར་ཡ་ཆེན་པོ་ཆགས་ནས་དཔེར་ན་ད་ནང་བཞིན་གོང་དུ་ཞུས་པ་ནང་བཞིན་མཐོ་སློབ་དང་དེ་གའི་ཚང་མ་ཐོན་ནས་དེ་དུས་སྐབས་སུ་ཅི་ཞིག་ཟེར་དུས་ཙམ་པ་ལ་ག་རེ་ཞིག་ཨ་ནི་ཁྱེད་རང་བྱེད་ཡ་གི་འཆར་གཞི་ཡོད་པས། ད་དེའི་ལན་དེ་ག་རེ་འདུག་སྨན་པ། སྨན་པ་ཟེར་དུས་ཙམ་པ་ལ་ཌོག་ཊར་རེད་པ། སྨན་པ་ཞིག་བྱེད་རྩིས་ཡོད། ང་ན་ཚོད་ལོངས་པའི་སྐབས་སྨན་པ་ཞིག་བྱེད་རྩིས་ཡོད། ང་ན་ཚོད་ལོངས་པའི་སྐབས་སྨན་པ་བྱམས་སེམས་ཅན་ཞིག་བྱེད་རྩིས་ཡོད། དེ་དུས་ཙམ་པ་ལ་ཡ་ཁོ་རང་ཆེན་པོ་ཆགས་ནས་ནི་སྨན་པ་ཞིག་བྱེད་ཡ་གི་འཆར་གཞི་ཡོད། ང་ན་ཚོད་ལོངས་པའི་སྐབས་ང་ལོ་ཡར་སླེབས་ཚར་བའི་གཞུག་གུ་ལ་ཨ་ནི་སྨན་པ་ཞིག་བྱེད་ཡ་གི་འཆར་གཞི་ཡོད། ང་ན་ཚོད་ལོངས་པའི་སྐབས་ང་ན་ཚོད་དང་ལོ་ཚོད་གཅིག་པ་གཅིག་རྐྱང་རེད། ཨ་ནི་དེ་འདྲ་ཡར་ལོངས་པའི་སྐབས་སུ་ཨ་ནི་སྨན་པ་དེ་ག་འདྲས་ཞིག་ཡིན་ལབ་ན་བྱམས་སེམས་ཅན་ཟེར་དུས་ཙམ་པ་ལ་སེམས་པ་བཟང་པོ་མི་གཞན་པ་ལ་ཡ་ཕན་ཐོགས་ཡ་གི་བསམ་བློ་ཡོད་རྒྱུ་དེ་འདྲ་གི་བྱམས་སེམས་ཅན་ཅིག་བྱེད་རྩིས་ཡོད། དཔེར་ན་སྨན་པ་སེམས་པ་བཟང་པོ་ཅིག་ཁོ་རང་མི་ལ་ཡ་སྙིང་རྗེ་ཡོད་མཁན་དེ་འདྲ་གི་ཨ་ནི་ཚང་མ་ལ་ཨ་ནི་སོ་སོ་ནང་བཞིན་གཅིག་པ་མཐོང་མཁན་གྱི་དེ་འདྲ་གི་ཨ་ནི་སྨན་པ་ཞིག་བྱེད་ཡ་གི་འཆར་གཞི་ཡོད། ཨ་ནི་དེའི་གཤམ་གྱི་པར་རིས་དེ་ལ་གཟིགས་པ་ཡིན་ན། དེ་ལ་ཡང་མི་གཉིས་འདུག་ཨ། འོ་ད་དེ་སྨན་བཅོས་ནད་པར་སྨན་བཅོས་བྱས། བྱམས་སེམས་ཀྱི་ངང་ནས་ནད་པར་སྨན་བཅོས་བྱས། ཨ་ནི་ང་ཚོ་ཕར་སྨན་བཅོས་ཟེར་དུས་ཙམ་པ་ལ་ཡ། ནད་པ་ལ་ཡ་སྨན་ག་རེ་དགོས་པ་ཡིན་ན་སྨན་སོ་སོ་གི་ན་ཚ་ལ་དཔག་པའི་བལྟས་བྱས་ནས་སྨན་དང་དེ་ནང་བཞིན་ཁབ་རྒྱག་ཡ་ལ་སོགས་པ་དང་མང་པོ་ཞིག་འདུག་བ། དེ་ཡི་དེ་ལ་སྨན་བཅོས་བྱེད་ཀྱི་རེད། ཕར་ཕྱོགས་ངོས་ཀྱི་ན་ཚ་དེ་ཕར་བཟོས་པ་དེ་ལ་སྨན་བཅོས། ནད་པར་སྨན་བཅོས་བྱོས་ཟེར། ནད་པ་ཅིག་ཡོད་ན་ནད་པ་དེ་ལ་ཡ་ཁོ་རང་གི་ན་ཚ་དེ་དྲག་བཅུག་ཡ་ཆེད་དུ་ནི་སྨན་བཅོས་བྱེད། སྨན་བཅོས་བྱེད་སྟངས་དེ་ག་འདྲས་བྱེད་དགོས་རེད་ཞུས་པ་ཡིན་ན་བྱམས་སེམས་ཀྱི་ངང་ནས་སེམས་པ་བཟང་པོ་གི་ངང་ནས་ཕར་ཕྱོགས་ངོས་དེ་ལ་ཨོ་ད་ཁོ་རང་ན་ཚ་དེ་ལས་དྲག་ན་བསམ་ནས་ཁོ་རང་ན་ཚ་དེ་ལས་མགྱོགས་པོ་དྲག་ཁོ་རང་སྔོན་མ་ནང་བཞིན་གཟུགས་པོ་ཡག་པོ་ཆགས་ན་དེ་འདྲའི་གི་ནི་སེམས་པ་དེ་ནི་སེམས་པ་བཟང་པོ་གི་ངང་ནས་ནད་པ་དེ་ལ་ཡ་སྨན་བཅོས་བྱེད་དགོས་རེད། དེ་འདྲ་བྱས་པ་ཡིན་ན་ནི་ནད་པ་དེ་མགྱོགས་པོ་དྲག་གི་རེད་ལ། ཨ་ནི་ཁོ་རང་ཡང་ཨ་ནི་སེམས་པ་དགའ་གི་རེད་བ། སོང་ཙང་ཨ་ནི་ང་ཚོ་སྨན་བཅོས་བྱེད་དུས་སྐབས་སུ་ཡིན་གཅིག་མིན་གཅིག་སེམས་པ་བཟང་པོ་བྱས་བྱས་ནས་མི་ལ་ཡ་བྱམས་སེམས་ཀྱི་ངང་ནས་སྨན་བཅོས་བྱེད་དགོས་རེད་ཞེས་པའི་དོན་རེད། ཨ་ནི་དེའི་གཤམ་ལ་ཡང་པར་རིས་དེ་ལ་གཟིགས་ན་དེ་ལ་མི་ཞིག་འདུག་ཨ། འོ་ད་དྲི་བ་འདུག་ཟེར་ཤག་ཁྱོད་ལོ་ཚོད་ལོངས་པའི་སྐབས་ཅི་ཞིག་བྱེད་རྩིས་ཡོད། ཁྱོད་རང་ལོ་ཡར་སླེབས་དུས་ཙམ་པ་ལ་ཡ་ཨ་ནི་ཅི་ཞིག་བྱེད་རྩིས་ཡོད། ཁྱོད་རང་ག་རེ་བྱེད་ཡིན་པ་ཞེས་པའི་དོན་རེད། འབྲོག་པ། ང་འབྲོག་པ་བྱེད་རྩིས་ཡོད། ང་ལོ་ཚོད་ལོངས་པའི་སྐབས་འབྲོག་པ་ཞིག་བྱེད་རྩིས་ཡོད། ང་ལོ་ཚོད་ལོངས་པའི་སྐབས་འབྲོག་པ་ཕྱུག་པོ་ཞིག་བྱེད་རྩིས་ཡོད། ད་ཁོ་རང་གི་ལན་ག་རེ་འདུག་འབྲོག་པ་བྱེད་ཀྱི་ཡིན། འབྲོག་པ་ཟེར་དུས་ཙམ་པ་ལ་ང་ཚོ་ནོ་མེཌ་ཟེར་བ། དེ་དུས་ཙམ་པ་ལ་ཁོ་རང་ཡ་ལོ་ཆེན་པོ་ཆགས་ནས་འབྲོག་པ་བྱེད་ཀྱི་ཡིན། ང་འབྲོག་པ་ཞིག་བྱེད་རྩིས་ཡོད། ང་ལོ་ཚོད་ལོངས་པའི་སྐབས། ང་ལོ་ཡར་སླེབས་པའི་སྐབས་དེ་ལ་ཡ་འབྲོག་པ་ཞིག་བྱེད་རྩིས་ཡོད། ང་ལོ་ཚོད་ལོངས་པའི་སྐབས། ང་ལོ་ཡར་ལོངས་པའི་སྐབས་སུ་ཨ་ནི་འབྲོག་པ་དེ་ག་འདྲའི་འདྲ་བོ་ཞིག་བྱེད་ཡ་ཡིན་ལབ་ན། འབྲོག་པ་སྐྱོ་བོ་བྱེད་ཡ་མེད། འབྲོག་པ་ཕྱུག་པོ་ཞིག་བྱེད་རྩིས་ཡོད། དོན་དུ་ནི་འབྲོག་པ་ཉར་མཁན། དེ་ག་ནང་བཞིན་ཨ་ནི་སྒོ་ཕྱུགས་མང་པོ་ཡོད་ཡོད་རེད་བ། དེ་འདྲའི་གི་ཨ་ནི་འབྲོག་པ་ཕྱུག་པོ་ཅིག་བྱེད་ཡ་ཡིན་ཞེས་པའི་དོན་རེད། དེའི་གཤམ་ལ་ཡ་རྫི་བོ། རྫི་བོར་འགྲོ། རྫི་བོར་སོང་ནས་ཕྱུགས་འཚོ་སོགས། རྫི་བོ་ཟེར་དུས་ཙམ་པ་ལ་ཨིན་སྐད་ཐོག་ནས་ཞུས་པ་ཡིན་ན་ཤེ་ཕར་ཟེར་གྱི་རེད། ལུག་དང་དེ་འདྲ་འཚོ་མཁན་ལ་ཡ་ཤེ་ཕར་ཟེར་གྱི་འདུག་བ། དེ་ག་རང་རེད། རྫི་བོར་འགྲོ། ཁོ་རང་རྫི་བོ་ཆགས་འགྲོ་གི་ཡིན། ད་རྫི་བོར་སོང་ནས་ནི་ཁྱེད་རང་ག་རེ་བྱེད་ཡིན་པ་ཟེར་དུས་ཙམ་པ་ལ། རྫི་བོ་ལ་སོང་ནས་ཕྱུགས་འཚོ་སོགས། ཕྱུགས་འཚོ་ཟེར་དུས་ཙམ་པ་ལ། ཕྱུགས་ལབ་དུས་ཙམ་པ་ལ་སྒོ་ཕྱུགས་ཟེར་གྱི་རེད། སྒོ་ཕྱུགས་ཟེར་དུས་ཙམ་པ་ལ་ང་རང་ཚོ་ཨ་ནི་ཨིན་སྐད་ཐོག་ནས་ཞུས་པ་ཡིན་ན་ཌོ་མེས་ཊིག་ཨ་ནི་མལ་ཟེར་གྱི་འདུག་དཔེར་ན་ང་ཚོ་ནང་ལ་བཞག་ཡ་གི་སེམས་ཅན། དཔེར་ན་ར་ལུག་བ་ཕྱུགས། དེ་ག་ནང་བཞིན་རྟ་དང་མཛོ་ལ་སོགས་པ་ཚང་མ་ལོ་ལ་ཕྱུགས་འཚོ་ཟེར་བ། དེ་འདྲས་ནི་ཁོ་ཕྱུགས་འཚོ་དེ་འཚོ་ག་འགྲོ་གི་ཡིན། འཚོ་ག་འགྲོ་གི་ཡིན། དོན་དུ་ཁོ་རང་རྫི་བོ་སོང་ནས་ལས་ཀ་དེ་ཕྱུགས་འཚོ་དེ་ཚོ་འཚོ་ཡ་གི་ལས་ཀ་བྱེད་ཀྱི་ཡིན་ཞེས་པའི་དོན་རེད། དེའི་གཤམ་ལ་ཡ། ཁྱོད་ལོ་ཚོད་སྨིན་པའི་སྐབས་ཅི་ཞིག་བྱེད་རྩིས་ཡོད། ཁྱེད་རང་ལོ་ཚོད་སྨིན་ཟེར་དུས་ཙམ་པ་ལ་གཅིག་པ་གཅིག་རྐྱང་རེད། གོང་ལ་ཡ་ལོ་ཚོད་ལོངས་པ་ལ་ཡ་དང་ལོ་ཚོད་སྨིན་པ་ཟེར་དུས་ཙམ་པ་ལ་དོན་དུ་ཁྱེད་རང་ད་བསམ་བློ་བཏང་ཤེས་པ་དེ་འདྲ་ཆགས་དུས་སྐབས་སུ། དཔེར་ན་ལོ་20་དེ་འདྲ་སླེབས་དུས་སྐབས་སུ་ཅི་ཞིག་བྱེད་རྩིས་ཡོད། ག་རེ་རེ་བྱེད་ཡིན་པ་ཟེར་དུས་ཙམ་པ་ལ་ཞིང་པ། ཞིང་པ་ཟེར་དུས་ཙམ་པ་ལ་ཕར་མར་ཟེར་གྱི་རེད་བ། ང་ཞིང་པ་ཞིག་བྱེད་རྩིས་ཡོད། ང་ཡར་ཆེན་པོ་ཆགས་རྗེས་ནི་ང་རང་ཞིང་པ་ཅིག་བྱེད་ཡ་གི་འཆར་གཞི་ཡོད། ང་ལོ་ཚོད་སྨིན་པའི་སྐབས་ཞིང་པ་ཞིག་བྱེད་རྩིས་ཡོད། ང་ལོ་ཚོད་སྨིན་པའི་སྐབས་ཞིང་པ་སྟོབས་འབྱོར་ཅན་ཞིག་བྱེད་རྩིས་ཡོད། དེ་དུས་ཙམ་པ་ལ་ཡ་ང་རང་ཨ་ནི་ལོ་ཡར་སླེབས་དུས་ཙམ་པ་ལ་ཡ་ཨ་ནི་ཞིང་པ་གི་བྱེད་ཡ་གི་འཆར་གཞི་ཡོད། ཨ་ནི་ཞིང་པ་དེ་ག་འདྲ་འདྲ་བོ་བྱེད་ཡ་ཡིན་ལབ་ན། ང་ལོ་ཚོད་སྨིན་པའི་སྐབས་སུ་ཞིང་པ་སྟོབས་འབྱོར་ཅན་ཅིག་བྱེད་རྩིས་ཡོད། ཞིང་པ་སྟོབས་འབྱོར་ཅན་ཟེར་དུས་ཙམ་པ་ལ་ཞིང་པ་ཕྱུག་པོ། དོན་དུ་རྒྱུ་ནོར་མང་པོ་ཡོད་རྒྱུ། ས་ཞིང་མང་པོ་ཡོད་རྒྱུ། ཞིང་ཁ་དང་ཨ་ནི་ད་ག་ནང་བཞིན་ཨ་ནི་ས་མང་པོ་ཡོད་རྒྱུ་དེ་འདྲའི་ཅིག་ཨ་ནི་ང་རང་བྱེད་ཡ་གི་འཆར་གཞི་འདྲ་བོ་ཞིག་ཡོད། འོ་ད་དེའི་གཞུག་གུ་ལ་རྨོ་རེད་འདུག་ཨ། ཞིང་ཁ་རྨོ། གླང་གོག་དེད་ནས་ཞིང་ཁ་རྨོ། ཞིང་པས་གླང་གོག་དེད་ནས་ཞིང་ཁ་རྨོ། རྨོ་ལབ་དུས་ཙམ་པ་ལ་ང་ཚོ་ཞིང་ཁ་དེ་ཚོ་ཡར་བརྐོ་བ་དེ་ལ་རྨོ་ཟེར་བ། ཞིང་ཁ་རྨོ་ཟེར་དོན་དུ་ཨ་ནི་ཞིང་ཁ་དེ་ཚོ་རྨོ་བ། གླང་གོག་དེད་ནས་ཞིང་ཁ་རྨོ་ཟེར། ད་ཞིང་ཁ་དེ་ག་འདྲས་རྨོ་དགོས་རེད་ཞུས་པ་ཡིན་ན། གླང་གོག་དེད་ནས་གླང་གོག་གཉིས་མདུན་ལ་བཞག་ཞིག་དཔེར་ན་ཁྱེད་རང་ཚོ་འོག་ལ་པར་ལ་གཟིགས་པ་ན་གླང་གོག་གཉིས་ད་ཞིང་པ་དེ་གིས་དེད་ནས་ད་ཞིང་ཁ་དེ་རྨོ་གི་འདུག་བ། དེ་དུས་ཙམ་པ་ལ་སྔོན་མ་འདྲ་བོ་ཆ་བཞག་པ་ཡིན་ན་གླང་གོག་ལས་ཡོད་མ་རེད། དེང་སང་འདྲ་བོ་ཆ་བཞག་པ་ཡིན་ན་དེ་འདྲའི་ནི་ཞིང་ཁ་རྨོ་ཡག་གི་འཕྲུལ་ཆས་དེ་འདྲ་འཕྲུལ་འཁོར་དེ་འདྲ་ཊེ་རེག་ཊར་འདྲ་བོ་བཟོས་འདུག་བ། དེ་དུས་ཙམ་པ་ལ་སྔོན་མ་འདྲ་བོ་ཡིན་ན་གླང་གོག་དེད་ནས་ནི་ཞིང་ཁ་རྨོ་དགོས་རེད། ཞིང་པས་གླང་གོག་དེད་ནས་ཞིང་ཁ་རྨོ། ཞིང་པ་གིས་གླང་གོག་ཚོ་དེད་ནས་ནི་ཞིང་ཁ་རྨོ་གི་འདུག་དེད་ཟེར་དུས་ཙམ་པ་ལ་ཁོ་ལ་ཡར་འགྲོ་བཅུག་པ་དེ་ལ་ཡ་ནི་དེད་ཟེར་གི་རེད། དཔེར་ན་ང་ཚོ་མ་དེད་པ་ཡིན་ན་ནི་གླང་གོག་དེ་འདུག་ས་ཆ་གཅིག་ལ་རང་བསྡད་བསྡད་ཀྱི་རེད་བ། ས་ཆ་གཅིག་ལ་རང་བསྡད་པ་ཡིན་ན་ནི་ཁོ་ཞིང་ཁ་དེ་རྨོ་ཐུབ་ཀྱི་མ་རེད། དེ་ཡིན་དུས་ཞིང་ཁ་དེ་རྨོ་ཡ་ཆེད་དུ་ཡིན་གཅིག་མིན་གཅིག་གླང་གོག་དེ་ཚོ་འགྲོ་དགོས་རེད། ད་གོམ་པ་རྒྱག་ནས་རེད་བ། གཞི་ནས་རྒྱབ་ལོགས་ནས་ནི་ད་ང་ཚོ་ཞིང་ཁ་དེ་རྨོ་ཐུབ་ཀྱི་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་ཞིང་པས་གླང་གོག་དེད་ནས་ཞིང་ཁ་རྨོ། འོ་ལགས་སེ། དེ་ཡིན་དུས་ད་རིང་གི་ང་ཚོ་གི་སློབ་ཚན་དེ་རི་མོ་ལ་བརྟེན་ནས་ཡི་གེ་སྦྱོང་བ་ཞེས་པའི་སློབ་ཚན་དེ་དེ་བར་དུ་ཡིན།